དེ་རིང་ནི་སྤྱི་ཟླ་5་པའི་ཚེས་17་དང་བོད་ཟླ་3་པའི་ཚེས་20་རེས་གཟའ་སྤེན་པ་རེད། ང་ཚོ་ལོ་རབས་80འི་ནང་ལ་ཡང་སྐྱེས་པའི་དར་མ་ཚོའི་ངོས་ནས་བརྗོད་པ་ཡིན་ན། ལོ་6་ལ་ཡང་སླེབས་དུས་སོ་སོ་གཅིག་པོ་སློབ་གྲྭར་འགྲོ་ཡག་དང་། ལོ་7་ལ་ཞིང་ཁའི་ནང་ལ་ཕ་མར་ཁ་ལག་སྐྱེལ་གར་འགྲོ་ཡག་ལོ་8་ལ་སྒོ་ཟོག་སེམས་ཅན་ལ་ཡང་རྩྭ་འདེད་ཡག་ལོ་9་ལ་རྐང་གར་ཞོན་བྱས་ཡར་རྒྱུག་མར་རྒྱུག་བྱེད་ཡག་སོགས་ནི་ནམ་ཡང་ཕྱིར་ལོག་ཐབས་མེད་པའི་ང་ཚོའི་བྱིས་དུས་ཀྱི་འཚོ་བ་ཡིན་ལ། ད་ག་ནང་བཞིན་ལྷན་པོ་བརྒྱབ་པའི་དུག་ལོག་གོན་ཡག་དང་མོ་ཙ་གཅིག་གི་འཁྱག་པ་ཅི་རིགས་ཟ་ཡག་ད་དུང་ཞིང་ཁའི་ནང་ནས་ཞོག་ཁོག་རྐུ་མ་རྐུ་ཡག་དང་ཆུ་ཡུར་ནང་ནས་ལྕོང་མོ་ཟིན་ཡག་སོགས་ལས་ང་ཚོའི་བརྗེད་དཀའ་བའི་བྱིས་དུས་ཀྱི་དྲན་འཆར་ཞིག་ཅི་ལ་མེད། རེད་དེ། དུས་ཚོད་ཟེར་ཡག་འདི་ང་ཚོས་ཆུང་དུས་ལག་པའི་སྒང་ལ་ཡར་བྲིས་པའི་ཆུ་ཚོད་ནང་བཞིན་འགྲོ་ཡག་མེད་པ་མིན་ཙང་། ད་ཆ་ང་ཚོ་ཁྱུག་ཙམ་ཞིག་ལ་ཡར་ད་ཆུང་དུས་རེ་སྒུག་བྱེད་པའི་ལོ་ཚོད་དེ་ཡང་སླེབས་ཡོད་རེད་དེ། ཡང་བསམ་བཏང་ཕྱོགས་གཅིག་ལ་ཡང་སྐབས་དེ་དུས་ཀྱི་སྤྲོ་སྣང་དེ་ཚོ་དངོས་གནས་ཡིན་གཞན་གྱིས་ཚབ་བྱེད་ཐབས་མེད་པ་ཞིག་ཡིན་པའི་སྣང་བ་འཁོར་གྱི་མི་འདུག་གས་ལགས། ཞུས་ཙང་གལ་སྲིད་དུས་ཚོད་ཟེར་ཡག་འདི་བསྐྱར་ལོག་བྱེད་ཡག་ཡོད་པའི་དབང་དུ་བཏང་བ་ཡིན་ན། ཨ་ནི་ཁྱེད་རང་གིས་འཁྱག་པ་བྱི་རིལ་གཅིག་གིས་ཉི་མ་གང་སེམས་པ་དགའ་ལྷང་ལྷང་དུ་གྱུར་བའི་ཆུང་དུས་ཀྱི་དུས་སྐབས་དེ་ཡང་ཕར་ལོག་འདོད་འདུག་གས། དུས་ཀྱི་འཚོ་བར་ཕྱིར་དྲན་བྱེད་པ་དང་སྦྲགས་ཏེ་ཞོགས་པའི་འཚམས་འདྲི་ཞུ་གི་ཡིན། ལྷན་རྒྱས་ཞོགས་པ་བདེ་ལེགས།